ཕྲན་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་ངག་དབང་ཆོས་མཚོ་རང་ལོ་9་ཡིན། སྤྱིར་བོད་ཀྱི་སྐད་ཡིག་གི་གལ་ཆེའི་རང་བཞིན་སྐོར་འཆད་ན། གཏིང་ཟབ་ཞིང་རྒྱ་ཆེ་བའི་མདའ་ལྟ་བུའི་དུས་ཐུང་འདིའི་ནང་བརྗོད་ག་ལ་ནུས། ཡིན་ན་ཡང་དེ་རིང་གུས་མོས་རང་ནུས་གང་ཐུབ་ཀྱིས་རང་མི་རིགས་ཀྱི་སྐད་ཡིག་གལ་ཆེ་ཡིན་སྐོར་མདོར་ཙམ་བརྗོད་རྒྱུ་ཡིན། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བོད་ཡིག་ཧ་ཅང་གལ་ཆེན་ཡིན་སྐོར་བཀའ་སློབ་དུ་མ་བཀའ་དྲིན་བསྩལ་བའི་སྙིང་པོར། སངས་རྒྱས་ཀྱིས་གསུངས་པའི་ཆོས་རྣམས་བོད་ཡིག་ཐོག་འགྲེལ་བཤད་ཡག་ཤོས་བརྒྱབ་ཐུབ་པ་མ་ཟད། དེ་དག་ཇི་མ་ཇི་བཞིན་བསྒྱུར་ཐུབ་པའི་སྐད་ཡིག་ཀྱང་བོད་ཡིག་མ་གཏོགས་མེད་པས། ནང་པའི་རིག་གཞུང་ཆ་ཚང་བ་འཛིན་སྐྱོང་བྱེད་དགོས་ན། ངེས་པར་དུ་བོད་པའི་སྐད་ཡིག་འཛིན་སྐྱོང་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་དང་། གཞན་ཡང་པཎ་ཆེན་སྐུ་ཕྲེང་10་པས་ཀྱང་བོད་ཡིག་གི་གལ་གནད་སྐོར་བཀའ་སློབ་དུ་མ་བཀའ་དྲིན་བསྩལ་བའི་ནང་། ཁོང་གིས་སྐད་རིགས་སྣ་མང་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཞེས་སོགས་དང་། བོད་རྒྱ་ཆེ་མི་མང་གིས་བོད་ཡིག་ཡག་པོ་སྦྱང་དགོས་པ། རྒྱ་མིས་བོད་ཡིག་ཉམས་རྒུད་ཇེ་ཆེར་གཏོང་བའི་དུས་སྐབས་སུ། འདི་ཕྱོགས་སུ་རང་གི་སྐད་ཡིག་ལ་བདག་གཅེས་བྱ་རྒྱུའི་འོས་བབ་ཡོད་པ་ཚོས་བོད་ཡིག་ལ་མཐོང་ཆུང་བྱས་ན་རྩ་བ་ནས་མི་འགྲིག་པ་བཅས་གསུངས་གནང་འདུག་དེ་བཞིན་རང་ཉིད་ཀྱི་ཕ་མས་ཀྱང་བོད་ཡིག་ཤེས་ན་རང་ཉིད་ཀྱི་འཚོ་བ་དངོས་སམ་ཚེ་འདི་ཕྱི་གཉིས་ཀར་ཕན་ཐོགས་ཡོད་པ་བཅས་ཁོང་རྣམ་པའི་བཀའ་སློབ་སྙིང་ལ་བཅངས་ནས་བོད་ཡིག་ལ་འབད་རྒྱུ་དེ་གལ་ཆེན་ཡིན་པ་ཚོར་བྱུང་། དེས་ན་སྐད་ཡིག་ནི་མི་རིགས་ཀྱི་བླ་སྲོག་ཡིན་པས། གལ་ཏེ་སྐད་ཡིག་ཉམས་རྒུད་སོང་ན་མི་རིགས་ཟེར་བའང་མིང་ཙམ་དུ་འགྱུར་བར་ངེས་པས། བོད་པ་ཚོས་བོད་ཀྱི་སྐད་ཡིག་དེ་རང་གི་གཅེས་པའི་སྲོག་ལྟར་འཛིན་དགོས་པ་ཤིན་ཏུ་ནས་གལ་ཆེའོ། གངས་ཅན་བོད་ཀྱི་སྤུན་ཟླ། གངས་ཅན་བོད་ཀྱི་སྐད་ཡིག་གངས་ཅན་བོད་མིའི་བླ་སྲོག་གངས་ཅན་པ་ཡིས་སྲུངས་ཤིག་ཅེས་ཐུགས་རྗེ་ཆེ།